ཡིན་ན་དེ་མ་ཡིན་པ་གོ་ཚར། གོ་ཚར། ཨ་འདྲ་ཟེར་ཏེ། ཁོ་ར། བུམ་པ་ཆོས་ཅན་མི་རྟག་པས་སྟོང་པ་ཡིན། མ་ཡིན་ཏེ་མི་རྟག་པ་ཡིན་པའི་ཕྱིར་ཟེར་དགོས་རེད། དེ་རེད་བ། མི་རྟག་པ་ཡིན་ན་མི་རྟག་པས་སྟོང་པ་མ་ཡིན་པས་ཁྱབ་ཕྱིར། མཚོན་བྱ་མ་ཡིན་པ་ཡིན་ན་མཚོན་བྱ་མ་ཡིན་པས་སྟོང་པ་མ་ཡིན་པས་ཁྱབ་ཕྱིར། ཁྱབ་རེད། ཁྱབ་ཡིན་ཙང་ཆོས་ཅན་གསལ་བའི་དབང་དུ་ཆོས་ཅན་མཚོན་བྱ་མ་ཡིན་པས་སྟོང་པ་མ་ཡིན་པར་ཐལ། མ་ཡིན་པ་དེ་ཡིན་པའི་ཕྱིར། འོ་ཚར་འོ་ཡ་ཚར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 ། ཆོས་ཅན་གསལ་བའི་དབང་དུ་ཆོས་ཅན་མཚོན་བྱ་མ་ཡིན་པ་མ་ཡིན་པར་ཐལ། ཆོས་ཅན་གསལ་བའི་དབང་དུ་ཆོས་ཅན་མཚོན་བྱ་མ་ཡིན་པ་མ་ཡིན་པར་ཐལ། འོ་ཚར་མཚོན་བྱ་མ་ཡིན་པ་ཡིན་པར་ཐལ། མཚོན་བྱ་མ་ཡིན་པས་སྟོང་པ་མ་ཡིན་པར་ཐལ། མ་ཡིན་པ་དེ་མཚོན་བྱ་མ་ཡིན་པ་ཡིན་པའི་ཕྱིར། མཚོན་བྱ་མ་ཡིན་པ་ཆོས་ཅན། ཁྱོད་ཡིན་ན་ཁྱོད་ཀྱིས་སྟོང་པ་མ་ཡིན་དགོས་པ་དང་ཁྱོད་ཡིན་པ་སྲིད་པའི་ཤེས་བྱ་ཡིན་པའི་ཕྱིར། མ་ཁྱབ་ན་མི་རྟག་པ་ཆོས་ཅན་ཁྱོད་ཡིན་ན་ཁྱོད་ཀྱིས་སྟོང་པ་མ་ཡིན་དགོས་པར་ཐལ། མ་ཁྱབ་ཀྱི་ཕྱི་རོལ་ལས་རྒྱ་ཆེ་མེད་པའི་ཕྱིར་ཟེར་གྱི་ཡིན་པར་ཐལ། མ་ཡིན་ན་མི་རྟག་པ་ཆོས་ཅན། ཁྱོད་ཡིན་ན་ཁྱོད་ཀྱིས་སྟོང་པ་མ་ཡིན་དགོས་ཏེ། ད་ལོ། འོ་ཚར། ཁྱོད་ཡིན་ན་ཁྱོད་ཡིན་ན་ཁྱོད་མ་ཡིན་པས་སྟོང་པ་མ་ཡིན་པས་ཁྱབ། འོ་མཚོན་བྱ་མ་ཡིན་པ་ཆོས་ཅན། ཁྱོད་ཡིན་ན་ཁྱོད་ཀྱིས་སྟོང་པ་མ་ཡིན་པས་ཁྱབ། འོ་ཚར་གྱི། ཆོས་ཅན་གསལ་བའི་དབང་དུ་ཆོས་ཅན་མཚོན་བྱ་མ་ཡིན་པས་སྟོང་པ་མ་ཡིན་པར་ཐལ། མ་ཡིན་པ་དེ་ཡིན་པའི་ཕྱིར། འོ་ཚར་མཚོན་བྱ་མ་ཡིན་པ་མ་ཡིན་པར་ཐལ། སྟོང་པ་མ་ཡིན་པ་དང་མཚོན་བྱ་མ་ཡིན་པ་ཡིན་པའི་ཕྱིར། མཚོན་བྱ་མ་ཡིན་པས་སྟོང་པ་དང་མཚོན་བྱ་མ་ཡིན་པ་མ་ཡིན་པ་དེ་དུས་གཅིག་མ་ཡིན་པར་ཐལ། མ་རེད། མཚོན་བྱ་མ་ཡིན་པས་སྟོང་པ་ཡིན། མཚོན་བྱ་མ་ཡིན་པས་སྟོང་པ་ཟེར་ཅི་ཟེར། མཚོན་བྱ་མ་ཡིན་མཁན་དེ་ལ་མཚོན་བྱ་མ་ཡིན་པས་སྟོང་པ་ཟེར། འོ་ཚར། འོ་ཚར་ཚར་ཚར། ཆོས་ཅན་གསལ་བའི་དབང་དུ་ཆོས་ཅན་མཚོན་བྱ་ཡིན་པར་ཐལ། ད་འདི་ཟེར་ད་འདི་ཟེར། ད་འདི་ཟེར། མཚོན་བྱ་མ་ཡིན་པས་སྟོང་པ་ཡིན་ན་མཚོན་བྱ་ཡིན་པས་མ་ཁྱབ། རྟག་པ་མ་ཡིན་པས་སྟོང་པ་ཡིན་ན་རྟག་པ་ཡིན་པས་མ་ཁྱབ། འོ་ད་ར་རུ་ར་ཆོས་ཅན་རྟག་པ་མ་ཡིན་པས་སྟོང་པ་ཡིན་པར་ཐལ། རུ་ར་ཆོས་ཅན་དེ་ཟེར། རུ་ར་ཆོས་ཅན་གང་ཟག་བདག་མེད་ཀྱིས་སྟོང་པ་ཡིན་པར་ཐལ། གང་ཟག་བདག་མེད་ཀྱིས་སྟོང་པ་མ་ཡིན་ཏེ། འོ་ཚར། རུ་ར་ཆོས་ཅན། ཡང་རྟག་པ་མ་ཡིན་པས་སྟོང་པ་མ་ཡིན་པར་ཐལ། མ་ཡིན་པ་དང་རྟག་པ་མ་ཡིན་པ་ཡིན་པའི་ཕྱིར། རྟག་པ་མ་ཡིན་པས་སྟོང་པ་མ་ཡིན་པ། དེ་མ་ཡིན་ཏེ་ཚར། ད་མ་ཡིན་རེད་སོ། ད་རེད་སོ། རེད་མི་འདུག་དེ་མ་ཡིན་ཙང་ཆོས་ཅན་གསལ་བའི་དབང་དུ་ཆོས་ཅན། ཡང་མཚོན་བྱ་མ་ཡིན་པས་སྟོང་པ་མ་ཡིན་པར།